ད་དེ་ནས་དང་པོ་འདྲ་བོ་དེ་ནས་རྙོག་དྲ་འདྲ་བོ་གཅིག་ཡོང་ཡ་དེ་ཡངས་པ་ཅན་གྱི་ད་དགེ་སློང་དེ་ཚོ་ཅིག་ད་ཅིག་རུང་བ་མ་ཡིན་པའི་དེ་ཤེས་སྤྱོད་ཟེར་ཡ་ཅིག་གཏོང་ཡོང་རེད། ད་ཁ་ཅིག་རུང་གི་རེད་ཟེར་དེ་དེ་ལབ་བྱས་ཅིག་ཧུ་ལུ་ཧུ་ལུ་ཡི་རུང་བ་ཟེར་ཡ་འདྲ་བོ་ད་དེ་འདྲ། ཆང་དེ་ཚོ་བཏུང་དུས་ཧུབ་ཙེ་མ་བཏུང་པ་བྱས་ཡང་འཇལ་བའི་བཟོ་འདྲ་དེ་འདྲའི་ཆང་བཏུང་ན་འགྲིག་གི་ཡོད་རེད་ཟེར་ཡ་འདྲ་བོ། ད་དེ་འདྲས་ཀྱི་རྙོག་དྲ་འདྲ་བོ་ཅིག་བཤད་ཡོང་པ་ལ་བརྟེན་ནས་དེ་ནས་ཡང་ཅིག་བཀའ་བསྡུར་འདྲ་བོ་དེ་འདྲ་བྱེད་ཡ་གི་གནས་ཚུལ་ཅིག་འོ་ད་དེ་འདྲས་ཅིག་ལྷག་པ་རེད། ད་དེ་གི་རྙོག་དྲ་དེ་ལ་བརྟེན་ནས་བཀའ་བསྡུར་གྱི་རིམ་པ་འདྲ་བོ་དེ་གཉིས་པ་ད་དེ་ནས་གསུམ་པ་ཟེར་ཡ་འདྲ་བོ་ད་དེ་འདྲས་ཀྱི་ཡོང་ཡ་གི་ད་གནས་ཚུལ་འདྲ་བོ་དེ་དེ་འདྲས་ཅིག་ལྷག་ཡོང་དགོས་པ་རེད། ད་དེ་གི་རྙོག་དྲ་འདྲ་བོ་དེ་ལ་བརྟེན་ནས་ད་དགེ་འདུན་དེ་སྔོན་ལ་ཅིག་དབྱེ་བ་འདྲ་བོ་རྩ་བ་ནས་ཡོད་མ་རེད། ད་ཚང་མ་གཅིག་པ་གཅིག་རྐྱང་རེད། ད་ནི་ད་གཅིག་ནས་སངས་རྒྱས་ཀྱི་དེ་ཆོས་དེ་ཕར་རིམ་པས་རིམ་པས་རྒྱ་གར་ཧྲིལ་པོ་ལ་ཕར་དར་རྒྱས་ཆེ་རུ་ཆེ་རུ་ཆེ་རུ་ཕྱིན། དེ་ནས་ས་ཐག་རིང་པོ་འདྲ་བོ་བྱས། དེ་ནས་འདོན་སྟངས་བཅའ་སྟངས་འདྲ་བོ་དེ་ཏོག་ཙམ་མི་འདྲ་བ་འདྲ་བོ་བྱས་ནས་ད་རིམ་པས་རིམ་པས་ཕར་སྡེ་པ་གྱེས་འགྲོ་ཡ་བྱུང་བ་རེད་བ། ད་སྡེ་པ་གྱེས་འགྲོ་བ་འདི་ལ་ད་ཡང་དེ་ཡོད་རེད། ད་རྙོག་དྲ་འདྲ་བོ་གཅིག་ཡོད་རེད། ད་ག་ཡོད་རེད་ཟེར་ན། སྔོན་མ་བཤད་སྟངས་བྱས་ན་ཉན་ཐོས་ཀྱི་སྡེ་པ་བཞི་དེ་སྟོན་པ་གི་སློབ་མ་བཞི་ལ་བརྟེན་ནས་མར་བྱུང་སོང་རེད་ཟེར་དེ་འདྲའི་འགྲེལ་བཤད་རྒྱབ་བསྡད་ཀྱི་རེད་བ། སྟོན་པ་གི་སྲས་སྒྲ་གཅན་འཛིན་ལ་བརྟེན་ནས་དེ་ནས་ཡུལ་པར་སྨྲ་བའི་སྡེ་བྱུང་བ་རེད་ཟེར་འདྲ་བོ། ཉེ་བ་འཁོར་ལ་བརྟེན་ནས་ཡང་དེ་ནས་བྱེ་བྲག་སྨྲ་བའི་སྡེ་བྱུང་བ་རེད་ཟེར་འདྲ་བོ། ད་ཀ་ཏྱ་ཡ་ན་ལ་བརྟེན་ནས་མང་བཀུར་བའི་སྡེ་བྱུང་བ་རེད་ཟེར་འདྲ་བོ། འོ་ད་དེ་འདྲས་ཀྱི་ཅིག་སྡེ་བཞི་འདྲ་བོ་ཅིག་གི་ཐོག་ནས་མར་འགྲེལ་བཤད་རྒྱབ་བསྡད་ཀྱི་རེད་བ། ད་ད་ལྟ་ལོ་རྒྱུས་འདྲ་བོ་དེ་རྦད་དེ་ཅིག་དབྱེ་ཞིབ་འདྲ་བོ་ཞིབ་པོ་ཅིག་བྱས་པ་ཡིན་ན་དེ་སྐད་ཆ་དེ་ཚོ་ཚང་མ་མར་ཕྱིས་ཕྱིས་ཀྱི་སྐད་ཆ་མ་གཏོགས་ཅིག་ཡོང་གི་མ་རེད། གང་ཡིན་ཟེར་ན་དེ་དུས་ཀྱི་སྡེ་པ་བཞི་པོ་དེ་ལ་རྟགས་འདྲ་གི་མ་རེད། ཆ་ལུགས་འདྲ་གི་མ་རེད་ཟེར་འདྲ་བོ། སོ་སོས་སོ་སོའི་ཡུལ་པར་སྨྲ་བའི་གི་ལེགས་སྦྱར་སྐད་ལ་འདོན་གི་རེད་ཟེར་འདྲ་བོ། སྐད་རིགས་བཞི་དེ་སྦྱར་ནས་གསུངས་བཞག་རེད་བ། དེ་སྟོན་པའི་གི་མྱ་ངན་ལས་འདས་མ་ཐག་ཏུ་ཡོད་པའི་བཟོ་འདྲ་ཅིག་གསུངས་ཡོང་གི་ཡོད་རེད་དེ། ད་དེ་ལོ་ཚིགས་ཀྱི་ཐོག་ནས་ཟེར་ན་རེད། དུས་ཚོད་ཀྱི་ཆ་ནས་འགྲིག་གི་ཡོད་མ་རེད། བཀའ་བསྡུ་གཉིས་པ་གི་བར་དུ་ཁྱོན་ནས་དེ་འདྲའི་དབྱེ་བ་འདྲ་བོ་དེ་གྱེས་མྱོང་རྩ་བ་ནས་ཡོད་མ་རེད་བ། སྡེ་པ་18ཀྱི་གྱེས་སྟངས་དེ་ཡང་དེ་འདྲ་ཅིག་གི་ཐོག་མ་ནས་བཞི་གྱེས་བསྡད་པ། དེ་ནས་མར་རིམ་པས་རིམ་པས་གྱེས་སོང་པའི་སྐད་ཆ་དེ་ད་ཅིག་སྤྱིར་བཏང་གི་ལོ་རྒྱུས་དངོས་དང་ཅིག་གི་མཐུན་ཐབས་མེད་པ་འདྲ་བོ་ཅིག་དེ་ཆགས་བསྡད་ཡོད་རེད། གང་ཡིན་ཞུས་པ་ཡིན་ན་ད་ད་ལྟ་ང་ཚོ་རྒྱ་གར་གྱི་ཡིག་ཆ་རྙིང་པ་ད་སློབ་དཔོན་དབྱིག་བཤེས་ཀྱིས་མཛད་བཞག་པ་རེད་བ། སྡེ་པ་ཐ་དད་པ་བརླག་པའི་འཁོར་ལོ་ཟེར་ཡ་ཅིག་ཡོད་རེད། ད་འདི་ནང་ལ་གྱེས་ཚུལ་གཅིག་གསུངས་ཡོང་གི་ཡོད་རེད་བ། དེ་ནས་ཅིག་ད་ཐེག་པ་ཆེན་པོའི་སློབ་དཔོན་ད་དེ་བར་ལིང་ཐན་ཅིག་གིས་དབུ་མ་སྙིང་པོ་གི་འགྲེལ་པ་རྟོག་གེ་འབར་བ་ཟེར་ཡོད་རེད་བ། རྟོག་གེ་འབར་བ་གི་ནང་ལོགས་ལ་ཅིག་ཐོག་མར་ད་ཉན་ཐོས་ཀྱི་ནང་ལོགས་གནས་བརྟན་པ་དང་ཕལ་ཆེན་པ་གཉིས་གྱེས། དེའི་ནང་གསེས་ནས་ད་མར་རིམ་པས་རིམ་པས་ཀྱིས་མར་སྡེ་པ་18དེ་ཚོ་གྱེས་པ་རེད་ཟེར། འོ་དེ་གསུངས་ཡོང་གི་ཡོད་རེད་བ། ད་དེ་ཚོ་གཅིག་ནས་རྒྱ་གར་མཁས་པ་གིས་མཛད་བཞག་པ་རེད། གཉིས་ནས་ཡིག་ཆ་དེ་ཚོ་ཡང་ཅིག་གང་ལ་གང་འཚམ་གྱི་དུས་ཚོད་ཀྱི་ཆ་ནས་ཡང་སྔ་པོ་ཆགས་འགྲོ་གི་འདུག་སྔ་པོ་ག་ཚད་ཅིག་སྔ་ན་ཡང་དེ་ཚད་ཀྱི་བར་ཅིག་ཁུངས་དག་པ་ཁོ་དོན་དངོས་དེ་དང་ཐག་ཉེ་གི་རེད་བ། འོ་དེ་ཡིན་དུས་དེ་ལ་ཕར་ཆ་འདྲ་པོ་ཅིག་བཞག་འགྲོ་གི་ཡོད་རེད། ད་དེ་ཆ་བཞག་ཡོང་དུས་གནས་བརྟན་དང་ཕལ་ཆེན་དེ་ག་འདྲས་གྱེས་པ་རེད་ཟེར། ད་དེ་ཐུག་པ་རེད། ད་གནས་བརྟན་དང་ཕལ་ཆེན་དེ་གྱེས་ཡོང་དུས་གྱེས་ས་དེ་ད་ལྟ་གཞི་རུང་བ་མ་ཡིན་པའི་གཞི་བཅུ་དེ་གི་དེའི་ཐོག་ནས་ཞེ་དྲག་རྙོག་དྲ་བྱུང་ཡོད་མ་རེད། དེ་རྙོག་དྲ་དེ་ཁོ་ཡངས་པ་ཅན་གཅིག་པུ་གི་རྙོག་དྲ་རེད་བ། ཨོ་ད་དེ་རྙོག་དྲ་དེ་བྱུང་ཡོད་མ་རེད། ད་དེ་ནི་རྙོག་དྲ་འདྲ་བོ་དེ་ཡོང་ས་འདྲ་བོ་དེ་ད་དེ་ག་ནས་བྱུང་བ་རེད་ཟེར་ན། རྩོད་པ་རྒྱབ་ས་འདྲ་བོ་དེ་གཞི་ལྔ་ཟེར་ཡ་ཅིག་གི་ཐོག་ནས་ད་རྩོད་པ་བརྒྱབ་པ་རེད། གཞི་ལྔ་ཟེར་ཡ་ཅིག་གི་གནད་དོན་ཅིག་ལྷག་ནས་ད་དེ་ལ་བརྟེན་ནས་དགེ་འདུན་ནང་ལོགས་ལ་རྩོད་པ་བྱུང་ནས་གནས་བརྟན་དང་ཕལ་ཆེན་གཉིས་གྱེས་སོང་རེད། ད་འདི་གི་རྩོད་པ་དེ་བསླངས་དུས་ད་ནམ་རྒྱུན་ང་ཚོ་ག་འདྲས་ཅིག་ཡོང་གི་ཡོད་རེད་ཟེར་ན། དགེ་སློང་ལྷ་ཆེན་པོ་ཟེར་ཡ་ཅིག་བྱུང་བ་རེད། ད་དེ་གི་དེ་འདྲའི་ལབ་ནས་དེའི་སྐད་ཆ་ལ་བརྟེན་ནས་ད་རྩོད་པ་དེ་བྱུང་བ་རེད་ཟེར་ཡ་འདྲ་བོ། ཨོ་དེ་ཡོང་གི་ཡོད་རེད་ད། ཡང་ཁ་ཤས་ཀྱི་ནང་ལོགས་ལ་ད་དགེ་སློང་བཟང་པོ་ཞེས་བྱ་བ་ཅིག་བྱུང་བ་ཡིན་ཟེར་ཡོད་རེད་པ། ད་ལྟ་རྟོག་གེ་འབར་བ་ནང་ལོགས་ཨོ་ད་དེ་གི་དེ་འདྲ་ཅིག་ལབ་ནས་ད་རྩོད་པ་དེ་བྱུང་སོང་རེད་ཟེར། ད་དེ་འདྲ་ཅིག་གི་ཐོག་ནས་མར་འགྲེལ་བཤད་རྒྱབ་བསྡད་ཀྱི་ཡོད་རེད། ད་དེ་ལབ་མཁན་དེ་ད་ད་ལྟ་ཡིན་ན་ཡང་ག་འདྲའི་འདྲ་པོ་ཅིག་ཡིན་ན། དེ་རྩོད་པ་འདྲ་པོ་ཡོང་གི་ཡོད་རེད། ད་ཁ་ཤས་ཀྱིས་ལྷ་ཆེན་པོ་དེ་རེད། ལྷ་ཆེན་པོ་དེ་རེད་ཟེར་དེ་འདྲས་གསུང་མཁན་འདུག་ད་དེང་སང་ཞིབ་འཇུག་བྱེད་མཁན་ཁ་ཤས་ཀྱིས་ད་ང་ཚོས་ཅིག་བཤད་དུས་ལྷ་ཆེན་པོ་དེ་བདུད་རེད་ཟེར་འདྲས་ལབ་ཀྱི་ཡོད་རེད། དེ་ཡིན་ན་ཁོའི་མིང་ལ་ལྷ་ཆེན་པོ་ཟེར་ལབ་དགོས་ཡ་དང་། དེ་ནས་ཅིག་མ་ཧཱ་ཡ་ན་ཟེར་ཡ་དེ་འདྲས་མིང་འདྲ་པོ་དེ་འདྲས་བཏགས་བསྡད་ཡ་དང་། དེ་བྱེད་དུས་ཁོ་ཅིག་མ་གཞི་ནས་སྟོབས་ཆེན་པོ་ཡིན་པ་དང་། དེ་ནས་ཅིག་རིག་གནས་ཆེན་པོ་ཡིན་པ་དང་། རྣམ་དཔྱོད་ཆེན་པོ་ཡིན་པ་དང་། དེ་འདྲས་ཅིག་གི་ཐོག་ནས་ཆགས་བསྡད་ཀྱི་རེད། དེ་ཡིན་དུས་ད་གནས་བརྟན་གྱི་ལུགས་དེ་ཚོ་གི་ངོས་ནས་བྱས་ན་དེ་ཁོ་རྣམ་དཔྱོད་ཆེན་པོ་དེ་ལ་མ་དགའ་ནས་ད་དེ་འདྲས་ཅིག་གི་ཐོག་ནས་ད་ཁོ་ལ་ཕར་བདུད་འདྲ་བོ་མིང་བཏགས་སོང་པ་རེད། དེ་འདྲས་ཀྱི་ཡང་འགྲེལ་བཤད་རྒྱབ་མཁན་ཡོད་བསྡད་པ་གཅིག་རེད། ད་དེ་བསམ་བློ་བཏང་དགོས་ཡ་ཅིག་རེད། ད་སྔོན་མ་ཚང་མའི་ནང་ལོགས་ལ་ད་ལྷ་ཆེན་པོ་ཟེར་ཡ་དེ་དཔེ་བསྟན་པ་དཀྲུག་མཁན་རེད་ཟེར་ད་ལབ་བཞག་རེད་བ། དགེ་སློང་ལྷ་ཆེན་པོ་གིས་ད་ཉེས་ཆད་ཉེས་པ་འདྲ་བོ་བགྲངས་བྱས་ཁོ་དཔེ་དེ་སྡུག་པོ་འདྲ་བོ་ཞིག་ལ་བརྩིས་བཞག་གི་རེད། ད་ཡང་དེང་སང་ཞིབ་འཇུག་བྱེད་མཁན་གྱིས་ཡང་ཁོ་ལ་ཞིབ་འཇུག་བྱས་བྱས་དཔེ་དེ་ཁོ་དཔེ་དེ་དེ་ག་ནང་བཞིན་དཔེ་སྡུག་པོ་རང་དེ་རེད་མི་འདུག་ཟེར། ཁོ་རང་རྣམ་དཔྱོད་ཅན་ཅིག་རེད་བཞག་ཟེར་ཡང་དེ་འདྲས་ཀྱི་འགྲེལ་བཤད་རྒྱབ་གཏོང་གི་འདུག་ད་ཡང་སྙིང་ག་འདྲ་ཡིན་མིན་དེ་ད་དུང་མུ་མཐུད་དཔྱད་པ་བཏང་དགོས་ཡ་ཅིག་རེད། ད་འདི་གི་རྩོད་པ་དེ་ག་ནས་ཡོང་དགོས་རེད་ཟེར་དུས། ད་སྟོན་པ་བཀའ་དྲིན་ཅན་ནས་བཟུང་སྟེ་ད་དེ་དགྲ་བཅོམ་པ་ཟེར་ཡ་དེ་དཔེ་རྒྱུན་མ་ཆད་པ་བྱུང་སོང་རེད་བ། པའི་ཉམས་ལེན་ཀྱང་གནང་བསྡད་རེད་བ། ད་སྟོན་པ་གི་བསྟན་པ་དེ་ལུང་རྟོགས་གཉིས་ནས་གཙོས་ཏེ་ད་རྟོགས་པ་གི་བསྟན་པ་རེད་བ། དེ་འདི་རྟོགས་པའི་བསྟན་པ་དེ་གཙོ་བོར་གཏོང་། དེ་ནས་ཅིག་པ་གཞུང་བཤད་ཡ་འདྲ་བོ་དང་འགྲེལ་བཤད་རྒྱབ་ཡ་འདྲ་བོ་དང་རྩོད་པ་རྒྱབ་ཡ་དེ་རྩ་བ་ནས་ཡོད་མ་རེད་བ། སྐབས་དེ་དུས་ཚང་མ་སྒོམ་ཉམས་ལེན་བྱས་བྱས། ལེགས་ད་དགེ་འདུན་པའི་ལས་ཀ་གཙོ་བོ་དེ་ཀློག་པ་ཟེར་ཡ་དེ་ད་གཙོས་དེ་འདྲ་བོ་ཅིག་ད་དགེ་སློང་སོ་སོ་གི་དགེ་རྒན་གནས་བརྟན་དེ་འདྲ་སྐུ་མདུན་ལ་ཅིག་ཐོས་བསམ་འདྲ་བོ་བྱས། དེ་ནས་གཙོས་དེ་ད་སྤོང་བ་བསམ་གཏན་ཟེར་གཙོས་དེ་ད་པའི་བསམ་གཏན་གཙོས་བྱས་ནས་སྒོམ་རྒྱབ་ཡ་དེ་གཙོས་བྱས་ནས་མར་འགྲོ་བསྡད་པ། དེ་ཡིན་དུས་པའི་དགྲ་བཅོམ་པ་མང་པོ་ཅིག་ད་བྱུང་བསྡད་པ་རེད། དེ་ཡིན་དུས་ང་ཚོ་བཀའ་བསྡུ་དེ་ཚོ་ལ་པའི་དགྲ་བཅོམ་པ་700་འཛོམས་པ་རེད་ཟེར། དགྲ་བཅོམ་པ་500་འཛོམས་པ་རེད་ཟེར། དེ་དངོས་གནས་100%། ད་དེ་དུས་ཀྱི་ད་པའི་དེ་སྟོང་ལྡན་རྐྱང་རེད་བ། ད་དེ་འདྲས་རྐྱང་འཛོམས་བསྡད་ཀྱི་ཡོད་རེད། ད་དེ་འདྲས་རྐྱང་འཛོམས་བསྡད་ཀྱི་རེད། ད་སྐབས་འདི་དུས་ཙམ་ཅིག་སླེབས་དུས་དེ་ནས་དགེ་འདུན་ཡང་མང་པོ་ཅིག་ཕེབས་ཡོང་གི་ཡོད་རེད། ད་དེ་འདྲས་ཡིན་དུས་དགྲ་བཅོམ་པ་དེ་ཚོ་ཚང་མ་ད་རྒན་གྲས་འདྲ་པོ་ཆགས་བསྡད་ཀྱི་རེད་བ། ད་དེ་ནས་ཅིག་ད་རྒན་གྲས་མ་ཡིན་པ་ད་ལོ་ཆུང་ང་ཅིག་རྣམ་དཔྱོད་འདྲ་པོ་ཡོད་བསྡད་མཁན། རིག་པ་འདྲ་པོ་ཡོད་མཁན། དྲན་རྒྱུ་འདྲ་པོ་ཚ་པོ་ད་ཡོད་བསྡད་མཁན་དེ་ཚོ་གིས་ད་དེ་ལབ་ནས་ད་དེ་དགྲ་བཅོམ་པ་དེ་ཚོ་རྦད་དེ་དེ་རེད་ཤག་ཨ་ནི་ཅིག་ད་དགྲ་བཅོམ་པ་ཡིན་ཟེར་གྱི་འདུག་དེ་ཨ་ནི་དེ་ཚོ་ལ་ཡ་ཅིག་ད་ཅིག་འདོད་པ་གི་རྣམ་པ་འདྲ་པོ་དེ་འདྲ་ཡང་ཡོང་གི་འདུག་ད་དེ་ད་ལྟ་སི་རི་ལང་ཀ་གི་དེ་ཚོ་ནང་ལ་འདོད་པ་དེ་ཡོང་གི་ཡོད་རེད་བ། འདོད་ཆགས་ནི་ཏོག་ཏོག་ཙམ་འདུག་ཟེར་ཡ་འདྲ་པོ། ཨ་ནི་ཅིག་ཐེ་ཚོམ་ནི་འདུག་ཟེར་བ་འདྲ་པོ། མ་ཤེས་པ་ནི་འདུག་དེ་ནས་ཅིག་གཞན་དག་ལ་ཅིག་དྲིས་འདུག་དགོས་ཀྱི་མ་གཏོགས་ཁོ་རང་ཁ་ཐུག་ལན་རྒྱབ་ཡ་འདྲ་པོ་དེ་ཞེ་དྲག་མི་འདུག་དེ་འདྲས་གསུངས་ཤེས་ཀྱི་རེད་བ། ད་ང་ཚོ་བོད་ཀྱི་དེ་འདྲའི་ཡིག་ཆའི་ནང་ལོགས་ལ་ཨ་ནི་ཅིག་ད་གཞན་ལ་ཨ་ནི་ལན་བཏབ་དུས་ནི་གཞན་ལ་ལབ་དགོས་ཀྱི་འདུག་གཞན་ལ་རང་ལབ་ད་ད་ཟེར་དེ་འདྲས། ཨ་ནི་ཁོ་རང་མ་གསུངས་པ་ཅིག་གཞན་ལ་ཕར་དེ་འདྲས་ལབ་དགོས་ཡ། དེ་ནས་ཅིག་དྲིས་དུས་ཨ་ནི་ཧ་གོ་གི་མེད་ཟེར་ཡ་དེ་འདྲས་ཡོང་བསྡད་ཡ། དེ་ནས་ཅིག་ད་ཅིག་ཐེ་ཚོམ་འདྲ་པོ་དེ་འདྲ་མང་པོ་ཅིག་སྐྱེས་བསྡད་ཡ། ཅིག་ད་ཡོངས་སུ་བརྟགས་པ་ཟེར་ཡ་དེ་འདྲ་ཡོང་གི་ཡོད་རེད་པ། ཅིག་གཞི་ནས་ཅིག་བསམ་བློ་འདྲ་པོ་བཏང་དགོས་ཡ་མ་གཏོགས་ཅིག་གི་ལམ་སང་ལམ་སང་མ་ཅིག་དེ་ཁ་ཐུག་ཁ་ཐུག་གསུང་བཏང་ཡ་ལྟ་བུ་འདྲ་དེ་འདྲ་མེད་པ། ཨོ་ཅིག་རྣམ་དཔྱོད་འདྲ་པོ་མེད་པ། ཨ་ནི་སོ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 ་གི་ཅིག་ཕར་ཅིག་ཡིན་ཟེར་ཡ་འདྲ་མ་གཏོགས་ཅིག་གི་ཅིག་མི་འདུག་ཟེར་ཡ་འདྲ་པོ། བདག་ཉིད་གསོད་པར་བྱེད་པ་ད་དེ་འདྲ་གི་གནས་སྟངས་འདུག་ཨ་ནི་དེ་ཚོ་དགྲ་བཅོམ་པ་རེད་མི་ཤག་ཨ་ནི་དགྲ་བཅོམ་པ་ཡིན་ན་ད་མི་ཤེས་པ་ཡོང་གི་མ་རེད་པ། ཤེས་དགོས་ཀྱི་རེད་པ། དགྲ་བཅོམ་པ་ཡིན་ན་ཐེ་ཚོམ་ཡོང་གི་མ་རེད་པ། ད་ཨ་ནི་ཁྱོད་རང་ཚོ་ཐེ་ཚོམ་འདུག་ག་ཨ་ནི་ཁྱོད་རང་ཚོ་གི་ལན་རྒྱག་ཐུབ་ཀྱི་མི་འདུག་ག་ཨ་ནི་གཞན་ལ་དྲིས་འདུག་དགོས་ཀྱི་འདུག་ག་ཨ་ནི་དགྲ་བཅོམ་པ་རེད་མི་འདུག་ག་ད་ཁྱོད་རང་ཚོ་ལ་འདོད་པ་འདུག་ག་ཨ་ནི་དེ་ད་དགྲ་བཅོམ་པ་ཡིན་ཟེར་ཡ་དེ་དགྲ་བཅོམ་པ་རེད་མི་འདུག་ཨ་ནི་དགྲ་བཅོམ་པའི་མཚན་ཉིད་ཚང་གི་མི་འདུག་ད་དེ་འདྲས་ཀྱི་རྩོད་པ་བརྒྱབ་ནས། དེ་འདྲས་ཀྱི་རྩོད་པ་འདྲ་བོ་ཅིག་རིམ་པས་རིམ་པས་རིམ་པས་ཀྱི་བྱུང་ནས། གནས་བརྟན་པ་དང་ཕལ་ཆེན་གཉིས་དེ་བྱས། ད་གནས་བརྟན་ཟེར་ཡ་དེ་ད་ག་འདྲས་རེད་ཟེར་ན་རྒན་པོ་གི་གྲས་བྱས། ཕལ་ཆེན་ཕལ་པ་དེ་རེད་བ། དེ་མར་ལོ་ཆུང་གི་གྲས་བྱས། ད་རྒན་གཞོན་གཉིས་ཀྱི་བར་གྱི་རྩོད་པ་བྱུང་། དགེ་འདུན་པ་རྒན་གཞོན་གཉིས་ཀྱི་བར་གྱི་རྩོད་པ་འདྲ་བོ་ཅིག་ཆགས་སོང་རེད་འདུག་བ། དེ་ད་དེ་ནས་ཅིག་ཁོ་མིང་ཁོ་རང་ལ་བསམ་བློ་བཏང་ཡོང་པ་ཡིན་ན་ད་ག་རེད། གནས་བརྟན་ཟེར་དུས་ང་ཚོ་འདུལ་བའི་གི་གཞུང་ནང་ལོགས་ལ་གནས་བརྟན་ཟེར་དུས་དེ་ནས་ད་དགེ་སློང་རྒན་པ། དགེ་སློང་བསླབ་པ་རྒན་པ། བསླབ་པ་གཙང་མ་འདྲ་བོ་གྲལ་མགོ་ལ་བཞུགས་མཁན་ཚང་མ་ལ་གནས་བརྟན་ཟེར་གི་རེད་བ། གནས་བརྟན་འདུལ་བ་འཛིན་པ་ཟེར་གི་རེད་བ། དེ་རྒན་གྲས་རེད་བ། ཨོ་དེ་རྒན་གྲས་རེད། དེ་མིང་ཁོ་རང་གནས་བརྟན་སྡེ་ཟེར་ཡ་དེ་རྒན་གྲས་ཀྱི་སྡེ་ཆགས་པ་རེད། ད་ཕལ་ཆེན་གྱི་སྡེ་ཟེར་དུས་དེ་ད་ཅིག་ཕལ་ཆེ་བ་མང་བའི་ཕྱོགས་འདྲ་བོ་དེ་རེད། ཕལ་ཆེན་གྱི་སྡེ། ཨོ་ད་དེ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་ཆགས་བསྡད་པའི་དེ་ཡང་ངའི་བསམ་ཚུལ་མ་རེད་དེ། རྒྱ་གར་ཆོས་འབྱུང་ནང་ལོགས་ལ་ཏཱ་ར་ནཱ་ཐས་ད་ག་རང་གསུངས་བཞག་ཡོད་རེད། ད་དེ་འདྲས་ཀྱི་རྩོད་པ་ཅིག་བརྒྱབ་ཡོང་དུས་དེ་ནི་རྒན་པས་རྒན་པས་ཀྱིས་ཁས་ལེན་གྱི་མ་རེད་བ། ཨ་ནི་རྦད་དེ་ཁོང་མགོ་མཁྲེགས་པོ་འདྲ་བོ་བྱས། ཁོ་རང་ཁོ་རང་ཚོ་ལྟ་བ་ཡོད་རེད་བ། དེ་ནས་ཆུང་ངུ་དེ་ལོ་ཆུང་བའི་ད་ག་རང་ཁས་མ་ལེན་པ་བྱས་ནས་ཁོ་རང་ཚོ་རྣམ་དཔྱོད་འདྲ་བོ་རྩལ་དང་། དེ་ནས་ཕྱི་རོལ་པ་ལ་ཡིན་ན་ཡང་དེ་ཚོ་ད་རིགས་ཤེས་དང་དེ་ནས་ཀྱི་ནང་ལོགས་ལ་ཡང་ཚད་མ་དང་འདྲ་བྱས་རིགས་པ་དེ་འདྲ་མང་པོ་ཡོད་རེད་བ། རིགས་པ་དེ་འདྲ་གི་ཤུགས་རྐྱེན་ཐེབས་ཡོང་གི་རེད་བ། དེ་ནས་ཡོང་དུས་ཁོ་ཚོ་རིགས་པ་འདྲ་བོ་དེ་འདྲ་མང་པོ་ཅིག་བརྩིས་བསྡད་བྱས། ཨ་ནི་རྦད་དེ་དེ་རྩོད་པ་འདྲ་བོ་བརྒྱབ་ནས་ད་དེ་ཆགས་ཡོང་རེད། དེ་ཡིན་དུས་ད་ཅིག་བཤད་གྲྭ་དང་སྒྲུབ་གྲྭའི་རྩོད་པ་འདྲ་བོ་ཅིག་ཆགས། ཨ་ནི་ད་བཤད་གྲྭ་བ་དེ་ཚོ་ཡིན་ན་ད་དཔེ་འཆད་ཉན་ཟེར་ཡ་དེ་གལ་ཆེན་པོ་རེད། འཆད་ཉན་མེད་ན་དཔེ་ནི་ད་སྒྲུབ་པ་བརྒྱབ་བསྡད་ན་ཡོད་མ་རེད། ཨ་ནི་ཅིག་ཁོ་དེ་རེད་བ། ཐོས་བསམ་སྒོམ་པ་འདྲ་བོ་མེད་པ་ཡིན་ན་དེ་ནས་ད་སྒོམ་པ་དེ་ཚོ་པའི་ལག་རྡུམ་བྲག་ལ་འཛེགས་པ་རེད། ཐོས་པ་མེད་པའི་སྒོམ་པ་དེ་ལག་རྡུམ་བྲག་ལ་འཛེགས་པ་འདྲ་གསུངས་པ་ནང་བཞིན། ཨོ་ད་དེ་འདྲས་བཤད་ནས་ད་ཡོད་མ་རེད། ག་གེ་ཤེས་ཀྱི་མ་རེད། ལབ་ཡ་མི་འདུག་ག་དེ་རྩོད་པ་བརྒྱབ་བསྡད་ཀྱི་རེད་བ། ཨོ་ད་དེ་འདྲས་ཀྱི་རྩོད་པ་འདྲ་བོ་བྱུང་ནས་སྒོམ་ཉམས་ལེན་བྱས་བསྡད་མཁན་དེ་གིས་ཁོ་བཤད་བཞག་པ་དེ་ཁ་བཤད་སྟོང་པ་རེད་མ་གཏོགས་ཉམས་ལེན་ཡོད་མ་རེད་འདྲ་བོ་དེ་འདྲས་ཀྱི་ད་ཡོང་གི་རེད་བ། དེ་ཡིན་དུས་ད་རྒན་གཞོན་གཉིས་ཀྱི་བར་ལ་རྩོད་པ་འདྲ་བོ་དེ་བྱུང་། དེ་ནས་བྱུང་དུས་དེ་ནས་གནས་བརྟན་པ་རྒན་པ་རྒན་པའི་ཕྱོགས་གཅིག་བྱས། དེ་གནས་བརྟན་སྡེ་པ་ཆགས། དེ་ནས་ཅིག་ད་ལོ་གཞོན་པ་ཚང་མ་རིག་པ་ཅན་དེ་ཚོ་ཚང་མ་ཅིག་རྣམ་དཔྱོད་ཅན་ཟེར་བ་རེད་བ། ཨོ་ད་ཅིག་ཁ་བདེ་བོ་འདྲ་བོ་ཟེར་ན་རེད། ད་དེ་ཚོ་གི་ཅིག་སྒོམ་ཉམས་ལེན་མེད་པ་དེ་ཚོ། ད་སྒོམ་ཉམས་ལེན་ཡོད་པ་དང་མེད་པ་གཉིས་ཀྱི་ཤོག་ཁ་བྱས་སོང་རེད་བ། ཨོ་ད་དེ་འདྲས་ཀྱི་མང་ཅིག་བྱས་སོང་དུས་དེ་ནས་ཕལ་ཆེན་པའི་སྡེ་ཟེར་ཡ་འདྲ་བོ། ཨོ་ད་དེ་གཉིས་ཀྱི་ད་སྡེ་གཉིས་ཐོག་མར་ཤོག་ཁ་གཉིས་འདྲ་བོ་གྱེས། ད་དེ་འདྲས་གྱེས་པ་ལ་བརྟེན་ནས་དེ་ནས་ཤོག་ཁ་གཉིས་དེ་མང་ཁ་ཁ་ཁ་དེ་དེ་ལ་ཡ་མུ་མཐུད་ནས་ད་ཅིག་ནང་གསེས་ནང་གསེས་འདྲ་བོ་སྡེ་པ་18། དེ་ནས་18་དེ་ལ་ཡང་མར་རིམ་པས་རིམ་པས་ཀྱི་མར་གྱེས་སོང་བ་རེད་བ། དེ་གི་གནས་སྟངས་འདྲ་བོ་ཅིག་གི་ཐོག་ནས་བྱུང་སོང་བ་དེ་ད་གསལ་པོ་རེད། དེ་ཡིན་དུས་བདག་ཅག་གི་སྟོན་པའི་གི་བསྟན་པ་དེ་ཚོ་དེ་ལུང་རྟོགས་གཉིས་ནས་ཚུར་རྟོགས་པ་གི་བསྟན་པ་ཆགས་སོང་བ་རེད་བ། རྟོགས་པ་གི་བསྟན་པ་རེད། ལུང་གི་བསྟན་པ་ཡོད་རེད་པས་ཟེར་ན་ལུང་གི་བསྟན་པ་ཡོད་རེད། ལུང་གི་བསྟན་པ་དེ་ད་སྟོན་པ་ནས་མར་རིམ་པས་རིམ་པས་ཀྱི་མར་གང་ཟག་གི་སྙན་ནས་མར་བརྒྱུད་བསྡད་པའི་གི་ཆོས་རེད། སྙན་བརྒྱུད་ཆོས་རེད་མ་གཏོགས་གཅིག་གི་ད་ཡིག་ཐོག་ཆོས་མ་རེད། དེ་ནས་སྟོན་པ་གི་སྐབས་སུ་ཡིན་ན་རྒྱ་གར་ཁོ་རང་གི་ཅིག་ཐུན་མོང་མ་ཡིན་པའི་རིག་གནས་ཚང་མ་ཡི་གེ་ལ་བཀོད་ཡག་གི་ལུགས་སྲོལ་ཡོད་མ་རེད། དེ་ཡིན་དུས་རང་ཅག་གི་སྟོན་པ་གི་ཡིན་ན་ཡང་འདུལ་བ་ལ་སོགས་པ་དེ་འདྲ་མི་འགྲིག་པ་ལྔ་ཟེར་ཡི་གེ་ལ་མི་འགྲིག་ བྲིས་པ་ལྔ་ཟེར་ཡོད་རེད་བ། དེ་ལྔ་གི་ནང་ལ་བཞག་བཞག་རེད་བ། འོ་ལྔ་ནས་བཞག་བྱེད་དུས་འདུལ་བ་དེ་ཡི་གེ་བྲིས་ཡོད་མ་རེད། དེ་ཡིན་དུས་ད་དགེ་རྒན་གྱིས་དགེ་ཕྲུག་ལ་མར་བསླབས་ནས་ངག་སློབ་འདྲ་པོ་བརྒྱབ་ནས་ཨ་ནི་དགེ་ཕྲུག་གིས་དེ་ཚོ་ཚང་མ་བློ་ལ་ངག་ནས་འོ་དེ་གནང་དགོས་ཡ་ཅིག་རེད་བ། དེ་ཡིན་དུས་ང་ཚོ་མདོ་རྩ་བའི་ནང་ལོགས་བལྟས་པ་ཡིན་ན་ལུང་འབོག་གོ་ཟེར་ན་ལན་གསུམ་བཞི་དེ་འདྲའི་བར་དུ་འབོག་གོ་གསུངས་འདུག་འོ་དེ་དགེ་ཕྲུག་གིས་མ་ཤེས་བར་དུ་མར་ཡང་ནས་ཡང་ནས་མར་བསླབ་དགོས་ཀྱི་རེད་གསུང་གི་ཡོད་རེད་བ། ད་དེ་འདྲས་ཀྱི་ཐོག་ནས་མར་ཡོང་སྟེ། ད་དེ་བཀའ་བསྡུ་གསུམ་པ་གི་སྐབས་སུ་གཞི་ནས་ད་རྩོད་པ་འདྲ་བོ་མང་རུ་སོང་དུས་དེ་ནས་ཚང་མ་ཕར་ཡིག་ཐོག་ལ་བཀོད་བྱས། གཞི་ནས་ཡིག་ཐོག་བཀོད་པ་རེད་མ་གཏོགས་གཅིག་གིས་དེའི་གོང་ལ་ད་ཡིག་ཐོག་བཀོད་ཡོད་མ་རེད་ཟེར། ད་དེ་ལོ་རྒྱུས་ཚང་མ་གཅིག་མཚུངས་ཆགས་སོང་རེད་བ། དེ་རེད། དེ་ཡིན་དུས་དེའི་གོང་ལ་ཡིན་ན་ཡིག་ཆ་འདྲ་བོ་བྱས་ན་དཔེ་མང་པོ་ཞེ་པོ་ཅིག་ད་མེད་པ་གཏན་འཁེལ་རེད་བ། སྟོན་པ་ཁོ་རང་ཡིན་ན་སྒོམ་ཉམས་ལེན་གནང་ནས་ལོ་6་དཀའ་བ་སྤྱད་དེ་མུ་མཐུད་ནས་དེའི་སྒང་ལ་ད་རྡོ་རྗེ་གདན་བྱང་ཆུབ་ཤིང་དྲུང་དེ་སྒོམ་ཉམས་ལེན་ལ་བརྟེན་ནས་སངས་རྒྱས་པ་རེད། སངས་རྒྱས་ནས་སློབ་མ་ཚོ་ལ་གཙོ་བོ་འདྲ་བོ་དེ་སྒོམ་ཉམས་ལེན་གྱི་ཐོག་ནས་རྟོགས་པ་གི་བསྟན་པ་དེ་གཙོ་བོ་གི་ཐོག་ནས་སྤེལ་བ་རེད་བ། རྟོགས་པའི་བསྟན་པ་མངོན་དུ་མ་གྱུར་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་མ་རེད་བ། འོ་རྟོགས་པའི་བསྟན་པ་དེ་གཙོ་བོ་འདྲ་བོ་ཞིག་དཔེར་ལུང་གི་བསྟན་པ་དེ་མ་དེའི་ཞབས་ད་ཆ་རྐྱེན་འདྲ་བོ་ཟེར་ན་རེད། དེའི་གི་མཐུན་རྐྱེན་འདྲ་བོ་དེ་འདྲ་ཅིག་ལ་བརྩིས་ནས་འགྲོ་བསྡད་པ་དེ་འདྲ་ཅིག་རེད་བ། དེ་ཧ་གོ་དགོས་ཡ་ཞིག་རེད་འདུག་བ། སྟོན་པ་ཁོ་རང་ཡིན་ན་ཡང་དེ་ལུང་ཙམ་ལ་བརྟེན་ནས་མ་བཤད་བཞག་པ་མ་རེད། ཁོ་རང་གི་མངོན་སུམ་དུ་རྟོགས་ནས་ཨ་ནི་སངས་རྒྱས། འོ་དེ་འདྲས་ཞིག་རེད། དེ་ཡིན་དུས་ཁོང་གིས་སློབ་མ་མ་ཆོས་གནང་ཡོང་དུས་ད་ཁོ་ལྔ་སྡེ་བཟང་པོ་རེད། ལྔ་སྡེ་བཟང་པོ་ལ་དེ་ནས་ཅིག་གིས་བདེན་བཞི་གི་ཆོས་དེ་བསྐོར་ཡོང་དུས་ད་དེ་ནས་ཀཽཎྜི་ནྱ་ཟེར་ཡ་དེ་ལ་གི་རྟོགས་པ་རྒྱུད་ལ་སྐྱེས་ཡོང་བ་རེད། དེ་ནས་ཁྱེད་རང་ཀུན་ཤེས་སོང་ངས་ཟེར་མ་གསུངས་ཏེ་ཁོང་གིས་ཀུན་ཤེས་སོང་ཟེར་ད་དེ་འདྲས་བྱས་ནས་ད་རྟོགས་པ་འདྲ་བོ་སྐྱེས་ཡོང་དུས་དེ་ནས་ཀུན་ཤེས་ཀཽཎྜི་ནྱ་ཟེར་དེ་བྱུང་བ་རེད། དེ་ནས་དེ་ཚོ་ཚང་མ་ལ་རྟོགས་པ་རྒྱུད་ལ་སྐྱེས་ཡོང་དུས་རྟོགས་པ་སྔོན་ལ་སྐྱེས། དེ་ནས་རྟོགས་པ་སྐྱེས་ལ་བརྟེན་ནས། དངོས་སུ་གི་ད་བར་གྱི་རབ་ཏུ་འདྲ་བོ་བྱུང་བསྙེན་པར་རྫོགས་ཡོང་དུས་ད་དེ་འདུལ་བ་གི་སྔོན་ཆོག་ད་ཆོག་གཉིས་ཀྱི་ནང་ལོགས་སྔོན་ཆོག་བཤད་ཡོང་དུས་དེ་ནས་ཡེ་ཤེས་ཁོང་ཆུད་ཀྱི་བསྙེན་རྫོགས་ཟེར་གི་རེད་བ། རྟོགས་པ་སྔོན་ལ་རྒྱུད་ལ་སྐྱེས་ཚར་ནས་གཞི་ནས་ད་རབ་ཏུ་བྱུང་གི་རེད་བ། འོ་དེ་ཡིན་དུས་རྟོགས་པ་དེ་གཙོ་བོ་ཆགས་སོང་རེད། སངས་རྒྱས་ཀྱི་ཆོས་ཚང་མ་མ་རྟོགས་པ་དེ་གཙོ་བོ་འདྲ་བོ་ཅིག་བཤད་ཡོང་གི་རེད་བ། རྟོགས་པའི་བསྟན་པ་དེ། འོ་དེ་རེད། དེ་ནས་ཡིན་དུས་ད་ནམ་རྒྱུན་ང་ཚོ་གི་སྟོན་པ་ཞེས་བཤད་ཡོང་པའི་སྐབས་སུ་ཡིན་ན་ད་ག་རང་བཤད་ཡོང་གི་རེད་བ། ཨ་ནི་གང་ཟག་གཙོ་བོ་ཞིག་ཡོད་མ་རེད། གང་ཟག་ཆེ་ཆུང་སྐད་ཆ་མ་རེད། ཨ་ནི་དེ་བཤད་བཞག་པའི་ཆོས་དེ་གཙོ་བོར་བཤད་དགོས་ཀྱི་རེད་ཟེར་བ། གང་ཟག་ལ་མི་རྟོན་ཆོས་ལ་རྟོན་གསུངས་པ་རེད་བ། ད་ཆོས་ལ་དེ་རྟོན་ཡོང་པའི་སྐབས་སུ་ཚིག་ལ་མ་རྟོན་དོན་ལ་རྟོན་གསུངས་བཞག་རེད་བ། ཚིག་སྙན་པོ་དེ་མཛེས་པོ་རྟོན་ཡོད་མ་རེད། ཚུར་དོན་དེ་ཡག་པོ་ཞིག་སླེབས་ཀྱི་འདུག་མི་འདུག་ཤེས་པ་ལ་ཐོན་གྱི་འདུག་མི་འདུག་འོ་དེ་རྟོན་པ་རེད་བ། ད་དོན་དེ་ཅིག་རྟོན་ཡོང་དུས་དེ་ནས་ག་རེ་སླེབས་དགོས་ཟེར་ན། ད་དྲང་དོན་ལ་མི་རྟོན་ངེས་དོན་ལ་རྟོན་དགོས་ཀྱི་རེད་ཟེར་ཡོང་གི་རེད་བ། ཨ་ནི་དྲང་དོན་དང་ངེས་དོན་གཉིས་ལ་ངེས་དོན་དེ་གཙོ་བོ་ཆགས་རེད། ད་དེ་སླེབས་ཡོང་དུས་མཐར་མཇུག་འདྲ་བོ་སྡོམ་བརྒྱབ་ཡོང་དུས་དེ་ནས་རྣམ་ཤེས་ལ་མ་རྟོན་ཡེ་ཤེས་ལ་རྟོན་དགོས་རེད་གསུངས་རེད་བ། དེ་ནས་རྣམ་ཤེས་ཟེར་ན་ད་དེ་སྤྱོད་པ་དང་འབྲེལ་བ་རེད་བ། ཅིག་རྣམ་དཔྱོད་དང་འབྲེལ་སོང་བ་དེ་འདྲས་ཅིག་རེད་བ། དེ་ནས་ཡེ་ཤེས་ཟེར་དུས་རྟོགས་པ་དང་འབྲེལ་བ་རེད་བ། དེ་ཚོའི་རྟོགས་པ་དེ་ལ་བསྟུན་དགོས་ཀྱི་འདུག་བ། འོ་དེ་རྟོགས་པའི་བསྟན་པ་དེ་གཙོ་བོ་བཞག་སོང་རེད། དེ་ཡིན་དུས་དགྲ་བཅོམ་པའི་འབྲས་བུ་ཟེར་ཡ་དེ་རྟོགས་པ་གི་བསྟན་པ་རེད་བ། དེ་ཡིན་དུས་ད་དགྲ་བཅོམ་པ་མང་པོ་ཡོང་ཡ་དེ་དཔེ་སྒོམ་ཉམས་ལེན་འདྲ་བོ་བྱས་ནས་ད་གཏོང་ཐེངས་མང་པོ་ཅིག་བྱུང་ནས། ད་ཕྱིས་ཀྱི་སྐད་ཆ་འདྲ་བོ་བཤད་ན་གྲུབ་ཐོབ་ཟེར་གི་རེད་བ། སྐབས་དེ་དུས་ཡིན་ན་གྲུབ་ཐོབ་ཟེར་གི་མ་རེད་བ། ཁོ་འདུལ་བའི་ཕྱག་རྒྱའི་དེ་ད་ཐ་སྙད་ལ་དགྲ་བཅོམ་པ་ཟེར་གི་རེད་བ། འོ་དེ་དགྲ་བཅོམ་པ་དེ་རྦད་དེ་ད་རྒྱུན་མ་ཆད་པ་ཞེ་པོ་ཅིག་བྱུང་ནས་འབོར་ཆེན་ཅིག་བྱུང་སོང་རེད། ད་དེ་ནས་སྡེ་པ་གཉིས་པོ་དེ་རྩོད་པ་བརྒྱབ་པ་ལ་བརྟེན་ནས་ད་དེ་ནས་ཅིག་གཙོ་བོ་འཆད་ཉན་འདྲ་བོ་དེ་ལ་ཡིག་ཐོག་ཕབ་ཚར་རེད། ཡིག་ཐོག་ཕབ་དེ་ནས་འཆད་ཉན་དེ་ལ་ལུང་རིགས་ཀྱི་སྒྲུབ་ཡག་རྩོད་པ་བརྒྱབ་ཡག་དེ་འདྲས་ཀྱི་ཐོག་ནས་མར་རིམ་པས་རིམ་པས་རིམ་པས་སོང་། དེ་ནས་ཅིག་ད་གནས་བརྟན་གྱི་ཕྱོགས་འདྲ་བོ་དེ་ཚོ་རྒན་པོ། ད་ཅིག་བསམ་བློ་རྙིང་པ་འདྲ་བོ་ཁུར་དང་གི་དེ་ལ་ཅིག་མཐོང་ཆུང་འདྲ་བོ་ད་དེ་འདྲའི་འདྲ་བོ་ཅིག་ཕྱིན་སོང་། དེ་འདྲའི་རྩོད་པ་འདྲ་བོ་ཅིག་ཕྱིན་སོང་དུས་དེ་ནས་ད་དགྲ་བཅོམ་པ་དེ་ཉུང་རུ་ཉུང་རུ་ཕྱིན་བྱས་ནས་སྤྱིར་བཏང་གི་དེ་དགྲ་བཅོམ་པ་དཀོན་པོ་འདྲ་བོ་ཆགས་སོང་། དེ་འདྲའི་གནས་ཚུལ་བྱུང་བ་རེད་བ། དེ་ཡིན་དུས་རྒྱ་གར་ཆོས་འབྱུང་ནང་ལོགས་ལ་དེ་ནས་དགེ་འདུན་གྱི་སྡེ་པ་བྱས་ཡས་ནས་དཔེ་རྩོད་པ་བརྒྱབ། སྡེ་པ་དེ་ཚོ་ཕན་ཚུན་རྩོད་པ་རྒྱག་བརྒྱབ་བསྡད་དུས་དེ་ནས་ད་དགྲ་བཅོམ་པ་དེ་ཉུང་རུ་ཉུང་རུ་ཉུང་རུ་ཕྱིན་པ་རེད། ད་དེ་གསུངས་བཞག་རེད་བ། འདི་རེད། ད་ང་ཚོ་བོད་ལ་ཆ་འདྲ་བོ་བཞག་པ་ཡིན་ན་ད་ག་རང་ཡོང་བསྡད་ཀྱི་རེད་བ། ད་སྔོན་མ་ཡིན་ན་དཔེ་སྒྲུབ་བརྒྱུད་ཀྱི་བསྟན་པ་ཅིག་དར་ཡོང་དུས་ད་དཔེ་མི་སྲིད་པའི་ད་ནི་རྦད་དེ་གྲུབ་ཐོབ་ཀྱི་དཔེ་ལུང་པ་འདྲ་བོ་གང་དེ་ཡ་རྦད་དེ་གངས་ཅན་རི་སུལ་ཚང་མ་ལ་གྲུབ་ཐོབ་གང་བཞག་པ་དེ་འདྲས་ཀྱི་ད་བྱུང་བ་རེད་བ། ཕྱིས་སུ་དེ་ནས་ཅིག་ད་དྭགས་པོ་བཀའ་བརྒྱུད་འདྲ་བོ་གི་གྲུབ་ཐོབ་ཀྱི་འབྱུང་ཁུངས་འདྲ་བོ་དེ་ཚོ་ལ་དེ་ནས་དཔེ་སྐྱོན་བརྗོད་བྱས་བྱས་མཚན་ཉིད་པའི་དེ་ཚོ་ཨ་ནི་དཔེ་ལྟ་བ་དེ་ཚོ་དཔེ་སྐྱོན་ཅན་རེད། སྒོམ་པ་དེ་ཚོ་སྐྱོན་ཅན་རེད་ཟེར་ལབ། དེ་ནས་སྒོམ་པའི་གི་གནས་རྩ་རི་གངས་རི་ལབ་ཀྱི་དེ་ཚོ་དཔེ་རྫུན་མ་རེད་ཟེར་ཡ་འདྲ་བོ་དང་། དེ་ནས་གང་ཟག་དེ་ཚོ་བླུན་པོ་རེད་ཟེར་ཡ་འདྲ་བོ། བླུན་པོ་ཕྱག་རྒྱ་ཆེ་སྒོམ་པ་ཕལ་ཆེར་དོན་གྲུབ་རྒྱུར་འགྲོ་གི་རེད་ཟེར་ཡ་འདྲ་བོ། ད་དེ་འདྲས་ཀྱི་སྐྱོན་བརྗོད་འདྲ་བོ་ཅིག་ཅིག་བྱས་ཡོང་དུས་དེ་གི་ཤུགས་རྐྱེན་འདྲ་བོ་ཐེབས་ནས་ཨ་ནི་གྲུབ་མཐའ་གཞན་དག་གི་ནང་ལོགས་ལ་ཡ་ཅིག་སྒོམ་སྒྲུབ་ལ་ཉམས་ལེན་བྱེད་མཁན་དེ་ཉུང་རུ་ཉུང་རུ་ཕྱིན། ཚང་མ་ཅིག་འཆད་ཉན་འདྲ་བོ་སོང་ནས་བཀའ་བརྒྱུད་ཀྱི་ནང་ལོགས་ལ་ཡང་ཕྱིས་སུ་དེ་ནས་ད་མ་སྒོམ་སྒྲུབ་ཀྱི་ཉམས་ལེན་དེ་མར་སྐྱོ་རུ་སྐྱོ་རུ་སྐྱོ་རུ་ཕྱིན་པ་རེད་བ། འོ་ད་དེ་འདྲས་འདྲ་བོ་ཅིག་གིས་ད་ཁོ་རྒྱབ་ལྗོངས་འདྲ་བོ་དེ་ཚོ་གཅིག་པ་འདྲ་བོ་ཅིག་ཆགས་ཡོང་གི་ཡོད་རེད། འོ་ད་དེ་འདྲས་ཅིག་རེད། ད་དེ་ནས་བཀའ་བསྡུ་གསུམ་པ་དེ་ད་རྒྱལ་པོ་མྱ་ངན་མེད་ཀྱི་ཕྱི་མ་དེའི་སྐབས་སུ་འདྲ་བོ་ཅིག་ཆགས་བསྡད་ཡོད་པ་འདྲ། དེ་འདྲས་ཅིག་གི་ལོ་རྒྱུས་ཡོད། ད་དེ་ཚོ་གོང་དུ་ཞུས་པ་ནང་བཞིན་རེད། དེ་རྩོད་པ་འདྲ་བོ་ཅིག་ཞེ་པོ་ཅིག་བརྒྱབ་བསྡད་ཀྱི་རེད། དེ་ནས་ད་བཀའ་བསྡུ་དང་པོ་གཉིས་པ་གསུམ་པ་འདྲ་བོ་དེ་ད་ལྷོ་རྒྱུད་ནང་པ་དང་བྱང་རྒྱུད་ནང་པ་གཉིས་ཀ་གི་ཐུན་མོང་གི་ཁས་ལེན་འདྲ་བོ་ཐུབ་ཡ། འོ་ད་དེ་འདྲས་ཅིག་རེད།